RFA, Channel. དྲ་གནས་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་ཉན་རོགས་ཞུ། བོད་མིའི་རང་ལུས་མེར་སྲེག་གི་དོན་རྐྱེན་དེ་དག་ནི་དྲག་གནོན་ཤུགས་ཆེ་གི་འོག་ཧ་ཅང་དཀའ་སྡུག་མྱོང་པའི་ན་ཚ་རྙིང་པར་ཡར་ལངས་པའི་ནད་ལྟ་བུ་ཞིག་རེད་ཅེས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གསུངས་འདུག། ཕྱི་ཚེས་8ཀྱི་སྔ་དྲོ་༸གོང་ས་མཆོག་ལ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་དུས་རབས་21པའི་གོ་ལ་འདིའི་སྟེང་གི་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་དང་། སྐབས་དེ་ལ་དྲི་བ་ཞིག་གི་ནང་ལ་བོད་ནང་གི་རང་ལུས་མེར་སྲེག་སྐོར་ལ་དྲིས་ཡོད་པ་རེད། ༸གོང་ས་མཆོག་གིས་གཅིག་ནས་གནས་ཚུལ་འདི་ཚོ་རྙོག་དྲ་ཚ་པོ་རེད། ནད་རྟགས་ལྟ་བུ་ཞིག་ཆགས་ཡོད། གནས་ཚུལ་ཐབས་སྐྱོ་བོ་དེ་དག་འབྱུང་སྐབས་ངོས་ཀྱིས་གསལ་བཤད་འདི་ལྟར་བྱེད་ཀྱི་ཡོད། དྲག་གནོན་ཤུགས་ཆེ་གི་འོག་ཧ་ཅང་དཀའ་སྡུག་མྱོང་བའི་ན་ཚ་རྙིང་པ་ཡར་ལངས་པ་ལྟ་བུ་ཞིག་ཆགས་ཡོད། མི་བཟོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་པ་གསལ་པོ་རེད། གཉིས་ནས། ལས་འགུལ་དེ་རིགས་འཚེ་བའི་བྱ་སྤྱོད་ཡིན་མིན་དེ་གཙོ་བོ་ཀུན་སློང་ལ་རག་ལུས་ཡོད། དཔེར་ན་རང་ལུས་མེར་སྲེག་གཏོང་མཁན་གཅིག་གིས་རང་ཉིད་མ་འཆི་བའི་སྔོན་དུ་བཞག་པའི་ཁ་ཆེམས་ནང་ལ་གཞན་ཕན་གྱི་བསམ་བློ་རྒྱ་ཆེན་པོ་བཏང་ཡོད། དེ་དག་ནི་འཚེ་བའི་ལས་རེད་ཅེས་བརྗོད་མི་ཐུབ། ཐོག་མ་ཉིད་ནས་རང་ལུས་མེར་སྲེག་བཏང་བ་དེས་ཕན་ཐོགས་ཇི་ཙམ་ཡོང་བཞིན་ཡོད་མེད་ཐོག་ངོས་ལ་ཐེ་ཚོམ་ཡོད་པའི་བསམ་ཚུལ་བརྗོད་ཟིན་པ་མ་ཟད། ད་ཆ་ངོས་རང་བོད་མིའི་ཆབ་སྲིད་ཀྱི་ལས་འགན་ནས་ཡོངས་སུ་རྒས་ཡོལ་བཟོས་ཏེ། ཆབ་སྲིད་ཐོག་སྐད་ཆ་ཤོད་རྒྱུ་མིན་ཅེས་༸གོང་ས་མཆོག་གིས་བཀའ་སློབ་གསུངས་ཡོད་པ་རེད། ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་སྐུ་གཤེགས་རྐྱེན་དེ་དབྱེ་ཞིབ་བྱས་པའི་སངས་རྒྱས་བཀྲོངས་པ་ཞེས་པའི་དཔེ་དེབ་ཅིག་ཐེ་ཝན་དུ་པར་སྐྲུན་དང་འགྲེམས་སྤེལ་བྱས་འདུག། དེབ་དེ་ནི་རྒྱ་རིགས་བཙན་བྱོལ་བ་རྩོམ་པ་པོ་དང་ཁྲིམས་ལུགས་རིག་པ་སློབ་དཔོན་ཡན་ཧུང་པིན་དང་བོད་རིག་པ་ཞིབ་འཇུག་པ་ལྷ་སྡེ་གནམ་ལོ་ཡག་གཉིས་ཀྱིས་མཉམ་རུབ་ཀྱི་ཐོག་ནས་བརྩམས་པ་ཞིག་ཡིན་འདུག། དཔེ་དེབ་དེའི་ནང་ལ་ལོ་རྒྱུས་ཀྱི་རྒྱུ་ཆ་སྣ་མང་དང་དངོས་མཐོང་གི་གསང་བའི་གནས་ཚུལ་གང་མང་དཔྱད་གཞི་ལ་བཟུང་ནས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་ལྐོག་གསོད་བྱས་པའི་སྐོར་ལ་གསལ་འདོན་བྱས་ཡོད་པ་དང་། དཔེ་དེབ་དེ་ལ་ངའི་ལས་སྣང་། སངས་རྒྱས་ཀྱི་སྤྱན་ཟུང་ལས་ཕྲ་མ་རྡོལ་བཞིན་འདུག་ཅེས་ལེའུ་10ལས་གྲུབ་འདུག། དེབ་དེ་ནི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཆབ་སྲིད་དང་མཚན་ཉིད་རིག་པའི་གི་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་ཡོད་པ་ཞིག་རེད། ཡང་ཆགས་མེད་རིན་པོ་ཆེ་མཆོག་སྐུ་གདུང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བལ་ཡུལ་དུ་གདན་འདྲེན་ཞུས་འདུག། དཔལ་གནས་མདོ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་སྐྱབས་རྗེ་སྐྱབས་མེད་རིན་པོ་ཆེ་མཆོག་དགུང་གྲངས་88ཀྱི་ཐོག་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་སྨན་ཁང་ཞིག་ནང་ལ་ཕྱི་ཟླ་10པ་གི་ཚེས་3ཉིན་ལ་དགོངས་པ་གཞན་དོན་དུ་གཤེགས་པ་དང་། དེ་རིང་ཁོང་གི་སྐུ་གདུང་མཁའ་ལམ་བརྒྱུད་བལ་ཡུལ་ཡང་ལེ་ཤོད་ཀྱི་གདན་ས་བཀྲ་ཤིས་གླིང་ཆོས་གླིང་དུ་གདན་འདྲེན་ཞུས་འདུག། ཆགས་མེད་སྐུ་ཕྲེང་7པ་ཀརྨ་བསྟན་འཛིན་འཕྲིན་ལས་མཆོག་ནི་བོད་མདོ་ཁམས་ལྷ་ཐོ་གེ་མོ་ཚང་དུ་ཕྱི་ལོ་1926ལོ་ལ་སྐུ་འཁྲུངས་པ་དང་། རྒྱལ་བ་ཀརྨ་པ་རིག་པའི་རྡོ་རྗེ་མཆོག་ནས་ཆགས་མེད་སྐུ་ཕྲེང་6པའི་ཡང་སྲིད་དུ་ངོས་འཛིན་གནང་བ་ཞིག་རེད་འདུག། ཡང་དེང་སང་བོད་ནང་བོད་རིགས་ནང་ཁུལ་འཛིང་རྩོད་དང་རྐུ་འཕྲོག་གི་རིགས་མི་བྱེད་པའི་དམ་བཅའ་འཇོག་མཁན་ཇེ་མང་དུ་ཡང་འགྲོ་བཞིན་ཡོད་འདུག། བོད་ནས་གནས་ཚུལ་འབྱོར་བ་ལྟར་ན། ཉེ་ཆར་དཀར་མཛེས་ཁུལ་གླིང་ཚ་ཡུལ་གྱི་དགོན་ཁག་28དང་གྲོང་ཚོ་42ཙམ་གྱི་ཁོངས་ནས་སྤུན་ཟླ་ནང་ཁུལ་ལ་གོ་མཚོན་བེད་སྤྱོད་བྱས་ཏེ་བོད་རིགས་ནང་ཁུལ་འཁྲུག་འཛིང་བྱེད་པའི་རིགས་མཚམས་འཇོག་ཡོང་བའི་གི་ཆེད་ཞི་བདེའི་ལས་འགུལ་ཞིག་སྤེལ་གྱི་ཡོད་པ་དང་། དེ་ལ་མཉམ་ཞུགས་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ནི་མི་གྲངས་སྟོང་ཕྲག་བརྒལ་བ་ཡང་བྱུང་བཞིན་ཡོད་རེད། དེ་སྔོན་ད་ལོ་ཡི་ཕྱི་ཟླ་4པའི་གི་ཚེས་1ཉིན་བྲག་འགོའི་འཇའ་མདའ་ཐང་དུ་ས་གནས་བོད་མི་ཚོས་མ་སྐུལ་དང་བླངས་ཀྱིས་གངས་ལྗོངས་འཚེ་མེད་དཔའ་བོའི་མཐུན་ཚོགས་ཞེས་པ་ཞིག་བཙུགས་ཏེ། བོད་མི་ནང་ཁུལ་ལ་རྒྱག་རེས་དང་ཇག་རྐུན་མི་བྱེད་པའི་དམ་བཅའ་བཞག་པས་མཚོན། བོད་ཀྱི་ས་ཁུལ་གང་ས་ལ་ལས་འགུལ་དེ་རིགས་གཅིག་རྗེས་གཉིས་མཐུད་དུ་སྤེལ་ནས་བོད་པ་ནང་ཁུལ་འཁྲུག་རྩོད་མི་བྱེད་པའི་དམ་བཅའ་བཞག་གི་ཡོད་འདུག། ད་དུང་ལས་འགུལ་དེའི་ནང་ལ་བོད་པ་མང་པོས་རི་དྭགས་རྔོན་མི་རྒྱག་པའི་དམ་བཅའ་ཡང་བཞག་སྟེ། གྲི་དང་མེ་མདའ་སོགས་མཚོན་ཆ་རྣམས་མེ་བསྲེགས་གཏོང་བའི་གནས་ཚུལ་ཡང་མང་པོ་ཐོན་གྱི་ཡོད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།